སངས་རྒྱས་སྨན་བླ་ཡི་ལོ་རྒྱུས། སངས་རྒྱས་སྨན་བླ་ཟེར་དུས་ཙམ་པ་ལ་ཐོག་དང་པོ་ག་རེ་རེད། ཕྱིས་སུ་ག་འདྲས་བྱས་ནས་སངས་རྒྱས་སྨན་བླ་ཆགས་པ་རེད། དེ་ག་ནང་བཞིན་གྱི་སངས་རྒྱས་སྨན་བླ་ཡི་སྨོན་ལམ། འགྲོ་བ་སེམས་ཅན་གྱི་ཆེད་དུ་སངས་རྒྱས་སྨན་བླ་ཡི་སྨོན་ལམ་ག་རེ་གནང་ཡོད་རེད། དེ་ག་ནང་བཞིན་གྱི་སངས་རྒྱས་སྨན་བླ་ཡི་ཕན་ཡོན། ང་རང་ཚོའི་ངོས་ནས་སངས་རྒྱས་སྨན་བླ་ལ་གསོལ་བ་སྨོན་ལམ་བཏབ་པ་ཡིན་ན། ཕན་ཡོན་ག་རེ་ཐོབ་ཀྱི་ཡོད་རེད་ཟེར་བ་ད་དེ་ཚོ་གི་རྣམ་པ་ཚོ་ལ་ཞུ་ཡས་འབད་བརྩོན་བྱེད་ཀྱི་ཡིན། ད་དེ་ཚོ་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་མདོ་ཡི་ནང་དུ་གསུངས་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེ་དུས་ད་དེའི་ཐོག་ལ་ངས་གང་བཤད་པ་དེ་རྣམ་པ་ཚོ་ཚང་མ་ལ་ཐུགས་སྨོན་གསོས་པའི་རེ་བ་ཞུ་བ། རྣམ་པ་ཚོ་བརྙན་ཐུང་དེ་མགོ་ནས་མཇུག་བར་དུ་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ད་དེ་འདི་ཚོ་བཀའ་མ་གོ་ཞིག་རྣམ་པ་ཚོ་ལ་ཐད་ཀར་ཞུ་གི་ཡིན། འོ་ཡ། ད་དེ་ཞུས་དུས་ཙམ་པ་ལ་ད་དེ་རིང་འདི་ནས་མ་ངས་དོན་ཚན་ཁ་ཤས་ཅིག་གཏན་ལ་ཕབ་ནས་བཞག་བཞག་ཡོད། ད་དེའི་ནང་དང་པོ་དེ་གི་རྣམ་པ་ཚོ་ལ་སངས་རྒྱས་སྨན་བླ་ཁོ་རང་གི་ལོ་རྒྱུས་དེ་ཅིག་ཞུ་ན་བསམ་སོང་རེད་བ་ཡ། ཇི་ལྟར་སངས་རྒྱས་སྨན་བླ་ཁོ་རང་གི་ལོ་རྒྱུས་དེ་རྡོག་རྡོག་བྱས་ནས་ཞུ་བ་ཡིན་ན་ཐོག་དང་པོ་སངས་རྒྱས་སྨན་བླ་ཞུ་ཡོང་དུས་ཙམ་པ་ལ་སུ་རེད། གང་ཟག་རེ་ཞིག་མ་བཟོ་ན་ཐད་ཀར་ཞུ་ན་སུ་རེད། ཕྱིས་སུ་ག་འདྲས་བྱས་ནས་སངས་རྒྱས་སྨན་བླ་ཆགས་པ་རེད། ཅེས་རྡོག་རྡོག་ཞུ་སྟངས་ད་དེ་རེད། དེ་ཡིན་དུས་ཙམ་པ་ལ་ད་ཐོག་དང་པོ་ཁོང་གི་མཚན་ལ་ག་རེ་ཞུ་གི་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། གཞོན་ནུ་བློ་གྲོས་མཐའ་ཡས་ཟེར་ནས་ཞུ་གི་ཡོད་རེད། བྱས་ཙང་གཞོན་ནུ་བློ་གྲོས་མཐའ་ཡས་ཞུ་བའི་གང་ཟག་དེ་ད་ཁོ་རང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། སེམས་བསྐྱེད། རབ་ཏུ་བྱུང་། དེ་ག་ནང་བཞིན་གྱི་མདོ་དང་སྔགས་ལུང་མན་ངག་དེ་ཚོ་ཚང་མ་ལོ་ལ་གསན་བསམ་རྒྱ་ཆེན་པོ་གནང་། བསླབ་པ་སློབ་གཉེར་གནང་འདུག་ཟེར་ནས་མཐའ་མ་དེ་ག་རེ་ཆགས་པ་རེད་ཟེར་ཞུས་པ་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའ་སྨན་པ་ཀརྨ་དྲི་མེད་ཟེར་ཅིག་ཆགས་པ་རེད། ཐོག་དང་པོ་གཞོན་ནུ་བློ་གྲོས་མཐའ་ཡས་རེད་བ། དེའི་ཕྱིས་སུ་བྱང་ཆུབ་སེམས་དཔའ་སྨན་པ་ཀརྨ་དྲི་མེད་ཟེར་ཏེ་ཆགས་པ་རེད། ད་བྱང་ཆུབ་སེམས་དཔའ་སྨན་པ་ཀརྨ་དྲི་མེད་ཞུ་བ་དེ་ཁོ་རང་མ་ཟད་པ་ད་སེམས་ཅན་གྱི་ཆེད་དུ་སྨོན་ལམ་རྒྱ་ཆེན་པོ་ཞེ་པོ་ཅིག་གནང་དེ་གི་ད་ཉིན་དང་མཚན་མེད་པ་བྱས་ནས་སེམས་ཅན་གྱི་དོན་རང་ལ་གོ་ནས་སྨོན་ལམ་རྒྱ་ཆེན་པོ་ཞེ་པོ་ཅིག་གནང་བསྡད་མཁན་ཆགས་ཀྱི་ཡོད་རེད། ད་དེ་སྨོན་ལམ་དེ་ཁོ་ལེ་ཚན་ལོགས་པ་ཅིག་ཡོད་རེད། ངས་འདི་ཕྱིས་སུ་རྗེས་སུ་ཞུ་གི་ཡིན། གང་ལྟར་གྱི་སྨོན་ལམ་དེ་རྡོག་རྡོག་བྱས་ནས་ཞུ་བ་ཡིན་ན་ཁོང་གི་སྨོན་ལམ་དེ་ག་རེ་རེད་ཞུ་བ་ཡིན་ན། མ་འོངས་པ་ང་སངས་རྒྱས་སྨན་བླ་ཡི་ངོ་བོ་སངས་རྒྱས་པ་བྱེད་ཀྱི་ཡིན། ད་ང་རང་ཚོ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྻ་འོད་ཀྱི་རྒྱལ་པོའི་ངོ་བོ་ལ་སངས་རྒྱས་པ་བྱེད་ཀྱི་ཡིན། ད་ང་རང་མ་འོངས་པ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྻ་འོད་ཀྱི་རྒྱལ་པོའི་ངོ་བོ་ལ་སངས་རྒྱས་པའི་སྐབས་སུ། དེ་ནས་ང་གི་མཚན་དང་ང་གི་མཚན་སྔགས་དེ་ཚོ་འགྲོ་བ་སེམས་ཅན་དེ་ཚོ་གིས་མཐོང་བ་དང་ཐོས་པ་དང་དྲན་པ་དང་རེག་པ་ཙམ་གྱིས། ཨ་ནི་ནད་ན་ཚ་མུ་གེ་ལ་སོགས་པ་དེ་འདྲས་ཀྱི་ད་འཇིགས་སྣང་དངངས་སྐྲག་ད་ང་རང་ཚོ་ཅིག་ལྷག་པར་དུ་ལྔ་བརྒྱ་ཐ་མའི་གི་དུས་སྙིགས་མ་འདི་འདྲ་ཅིག་སྐབས་ལ་མི་མང་པོ་ཅིག་སེམས་ཅན་མང་པོ་ཅིག་ནད་དང་མུ་གེ་གིས་ད་ཤི་འགྲོ་གི་རེད་བ། བྱས་ཙང་ད་དེ་ཚོ་ལས་སྐྱོབ་ཐུབ་པར་ཤོག་དེ་ཚོ་ལས་ཐར་བར་ཤོག་ཟེར་ནས་ད་སྨོན་ལམ་བཏབ་ད་འདིར། དེ་འདྲའི་སྨོན་ལམ་རྒྱ་ཆེན་པོ་ཅིག་བཏབ་པ་དེ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་སྨན་པ་ཀརྨ་དྲི་མེད་ཞུ་བ་དེ། བཻ་ཌཱུརྻ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྻ་འོད་ཀྱི་རྒྱལ་པོ་ཟེར་ཆགས་པ་རེད། མཁྱེན་གྱི་འདུག་བ་ཡ། དང་པོ་དེ་ག་རེ་རེད། བརྒྱུད་རིམ་རེ་བྱས་མ་སོང་ན་གསུམ་ཡོང་གི་འདུག་བ། དང་པོ་དེ་གཞོན་ནུ་བློ་གྲོས་མཐའ་ཡས། གཞོན་ནུ་བློ་གྲོས་མཐའ་ཡས་རབ་ཏུ་བྱུང་། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་འདུག་བྱས་དུས་བྱང་ཆུབ་སེམས་དཔའ་ཀརྨ་དྲི་མེད་འོད་ཆགས་པ་རེད། བྱང་ཆུབ་སེམས་དཔའ་ཀརྨ་དྲི་མེད་འོད་དེ་ད་ཁོ་སངས་རྒྱས་སྨན་བླ་ཆགས་ཀྱི་ཡིན། སངས་རྒྱས་སྨན་བླ་ཆགས་ནས་འགྲོ་བ་སེམས་ཅན་དེ་ཚོ་ད་ཅིག་ཁོ་རང་གི་ད་འདི་ད་ཅིག་སྨོན་ལམ་བཏབ་སོང་། འོ་དེ་བཏབ་པ་ནང་བཞིན་བྱས་ནས་ཨ་ནི་ཁོ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྻ་འོད་ཀྱི་རྒྱལ་པོའི་ངོ་བོ་ལ་སངས་རྒྱས་པ་རེད། དུས་ཀྱི་ལོ་རྒྱུས་ཀྱི་ཐོག་ནས་བསམ་བཏང་ཡོང་དུས་ཙམ་པ་ལ་ཡུལ་དང་གནས་དང་དུས་ཚོད་ཟེར་དེ་འདྲ་ལོ་རྒྱུས་ཀྱི་ཐོག་ལ་བྲིས་མི་འདུག་གང་ལྟར་ཀྱང་སངས་རྒྱས་སྨན་བླ་ཟེར་དུས་ཙམ་པ་ལ་ག་འདྲས་ཟེར་ཆགས་པ་རེད་ཟེར་དུས་ཐོག་དང་པོ་གཞོན་ནུ་བློ་གྲོས་མཐའ་ཡས། གཉིས་པ་ཨ་ནི་ད་ལྟ་བྱང་ཆུབ་སེམས་དཔའ་ཀརྨ་དྲི་མེད་འོད། གསུམ་པ་ཨ་ནི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྻ་འོད་ཀྱི་རྒྱལ་པོ་ཟེར་འདུག་ཟེར་ཆགས་པ་རེད་ཟེར་ནས་འོ་འདུག་ཟེར་ནས་ཞུ་གི་འདུག་ད་དེའི་གི་སྨོན་ལམ་དེ་ངས་ཕྱིས་སུ་ཞུ་གི་ཡིན་རེད་བ་ཡ། ད་དེའི་ནང་ནས་དོན་ཚན་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ཞུ་བ་ཡིན་པས་ན་ཁྱིམ་བདག་ཟླ་ལྡན་མ་ཟེར་གྱི་ཨ་མ་ཅིག་ཡོད་རེད། དེ་དང་སངས་རྒྱས་བཅོམ་ལྡན་འདས་གཉིས་ཀྱི་བར་ལ་དྲི་བ་དྲིས་ལན་གྱི་ཚུལ་དུ་བྱས་ནས་སངས་རྒྱས་སྨན་བླ་གི་ལོ་རྒྱུས་ཅིག་ཡོང་གི་ཡོད་རེད། ད་དེ་ལོ་རྒྱུས་དེ་ག་འདྲས་སེ་ཡོང་གི་ཡོད་རེད་ཞུས་པ་ཡིན་ན་ཁྱིམ་བདག་ཟླ་ལྡན་མ་ཟེར་གྱི་ཨ་མ་དེ་གིས་སངས་རྒྱས་བཅོམ་ལྡན་འདས་ལ་ད་སྐྱབས་འཇུག་རུ་ཅིག་མ་སོང་ན་གཉིས་ཐམ་པ་ཞུས་ཡོད། གནས་སྐབས་ནད་མཚོན་མུ་གེ་ཡི་འཇིགས་པ་ལས་སྐྱབས་ཡས་དང་། མཐར་ཐུག་ངན་སོང་ངན་འགྲོའི་གནས་ལས་ཡང་སྐྱབས་རོགས་གནང་བྱས་ནས་ཁྱིམ་བདག་ཟླ་ལྡན་མ་ཟེར་གྱི་ཨ་མ་དེ་གིས་སངས་རྒྱས་བཅོམ་ལྡན་འདས་ལ་འདུག་བྱས་ནས་ཞུས་པ་རེད། དེ་ཞུས་དུས་ཙམ་པ་ལ་ད་དེ་ནས་སངས་རྒྱས་བཅོམ་ལྡན་འདས་འདུག་བྱས་ནས་དེ་ནས་སངས་རྒྱས་སྨན་གྱི་བླ་བཻ་ཌཱུརྻ་འོད་ཀྱི་རྒྱལ་པོའི་ངོ་བོ་ལ་འདུག་བྱས་ནས་སྙོམས་པར་ཞུགས་སྒོམ་བརྒྱབ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དཔྲལ་བ་ནས་མར་འདུག་བྱས་ནས། འོད་ཟེར་མཐིང་ག་ཅིག་ཕྱོགས་བཅུ་ལ་འཕྲོས། ཕྱོགས་བཅུ་ལ་འཕྲོས་ནས་འདུག་བྱས་ནས་ཕྱོགས་བཅུ་ཡི་སེམས་ཅན་ཐམས་ཅད་ལ་ཨ་ནི་འོད་ཟེར་མཐིང་ག་དེ་འདུག་བྱས་ནས་ཁྱབ། ད་དེ་འདྲ་ཅིག་གི་ཐོག་ནས་ ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱིམ་བདག་དང་ལྡན་མ་ཟེར་དེ་ལ་དེ་ནས་བཀའ་ལན་འདྲ་ཅིག་མ་སོང་ད་ཅིག་གནང་ཡོད་རེད། ད་དེ་ག་རེ་གནང་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་རོ། ད་ཁྱིམ་བདག་མོ་ཉོན་ཅིག་ད་དེ་ན་དོན་ཚན་གསུམ་ཡོང་གི་ཡོད་རེད་ད། དོན་ཚན་གསུམ་ག་རེ་ཡོང་གི་ཡོད་རེད་ཟེར་ཞུས་པ་ན། སངས་རྒྱས་སྨན་བླ་ཟེར་དེ་ག་བ་ལ་བཞུགས་ཡོད་རེད་ཟེར་གི་ཞིང་དེ་གཅིག་བྱས། དེ་ནས་སངས་རྒྱས་སྨན་བླ་ཟེར་ཙམ་པ་ལ་ག་འདྲ་ཅིག་ཡོད་རེད། ཡོན་ཏན་ག་འདྲ་ཞིག་ཡོད་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། གཉིས་བྱས། གསུམ་པ་དེ་སངས་རྒྱས་སྨན་བླ་ལ་ད་གསོལ་བ་སྨོན་ལམ་བཏབ་པ་ཡིན་ན་དེའི་གི་མཚན་སྔགས་གཟུངས་སྔགས་བགྲང་བ་ན་ཕན་ཡོན་ག་རེ་ཡོད་ཟེར་ད་བཀའ་ལན་གསུམ་ཐམ་པ་གནང་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱིམ་བདག་དང་ལྡན་མ་ཟེར་གི་ཨ་མ་དེ་ལ། ད་དེའི་ནང་དང་པོ་དེ་ག་རེ་ཆགས་ཡོད་རེད་ཟེར་ཞུས་པ་ཡིན་པ་ན། ཁྱིམ་བདག་མོ་ཉོན་ཅིག་ཤར་བཻ་ཌཱུརྱ་ཞེས་བྱ་བའི་ཞིང་ཁམས་ཆེན་པོ་ན་བྱས། ད་དེ་ཞིང་ཁམས་དེ་བསྟན་དགོས་རེད། སངས་རྒྱས་སྨན་བླ་བཞུགས་ས་གི་ཞིང་ཁམས་དེ་ཤར་བཻ་ཌཱུརྱ་ཞེས་བྱ་བའི་ཞིང་ཁམས་ཆེན་པོ་ན། ད་སངས་རྒྱས་སྨན་བླ་དེ་ལ་བཞུགས་དགོས་རེད། ད་སངས་རྒྱས་སྨན་བླ་ཟེར་ཙམ་པ་ལ་ག་འདྲ་ཅིག་ཡོད་རེད་ཟེར་ཞུས་ཡོང་དུས་ཙམ་པ་ལ། དེ་ནས་འདི་གསུང་གི་འདུག་བ། ཐུགས་མཁྱེན་པའི་ཡེ་ཤེས། མཛད་པའི་ཕྲིན་ལས། ནུས་པའི་རྒྱ་མཚོ། སྟོབས་ཀྱི་རི་བོ། སྨོན་ལམ་གྱི་ནམ་མཁའ། བརྩེ་བའི་བདག་ཉིད། སྐྱོབ་པའི་མཁྱེན་བརྩེ། གཞན་ལ་ཕན་འདོགས་ཀྱི་བསམ་སྦྱོར། སྤངས་རྟོགས་ཀྱི་ཡོན་ཏན། སངས་རྒྱས་ཐམས་ཅད་ཀྱི་མཐུ་བསྡོམས་པ་དང་མཉམ་པ་ཟེར་ནས། ད་དེ་འདྲའི་གི་ད་ཡོན་ཏན་རེ་རེ་འགྲེལ་བཤད་རྒྱག་མ་དགོས་པ་ཅིག་ད་དེ་འདྲའི་གི་ཡོན་ཏན་ཕུན་སུམ་ཚོགས་པ་ཡོད་བསྡད་མཁན་གྱི་ད་སངས་རྒྱས་ཤིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་སངས་རྒྱས་སྨན་བླ་དེ་ངོ་སྤྲོད་གནང་འདུག་བ། ད་དེ་འདྲའི་གི་སངས་རྒྱས་སྨན་བླ་དེ་ལ་ད་ང་རང་ཚོས་གསོལ་བ་སྨོན་ལམ་བཏབ། མཚན་སྔགས་གཟུངས་སྔགས་ཚོ་བགྲང་བ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ཟེར་གསུངས་འདུག་ཞུ་བ་ཡིན་ན། ད་དེ་ལ་མོས་པས་མཚན་བརྗོད་པ་དང་། གཟུངས་སྔགས་བཟླས་པ་དང་། མཆོད་པ་སོགས་གསོལ་བ་བཏབ་ན་ལྟ་ཅི་སྨོས། མཚན་ཐོས་པ་དང་སྐུ་རྟེན་མཐོང་བ་དང་དྲན་པ་ཙམ་གྱིས་མི་མཐུན་པའི་ཚོགས་བཤིག་ནས། མཐུན་ཕྱོགས་ཀྱི་སྟོབས་བསྐྱེད་ནུས་པ་དང་། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཡབ་འཕགས་པའི་རྒྱལ་པོ་དེ་བཞིན་གཤེགས་པ་རྣམས་ཀྱི་དེད་དཔོན། བདེ་གཤེགས་ཀུན་འདུས་ཀྱི་ངོ་བོ། སྐུ་ལྟ་བས་ཆོག་མི་ཤེས་པ། གསུང་རྣམ་པར་དག་པ། ཐུགས་མངོན་པར་ཤེས་པ་དང་ལྡན་པ། འཁོར་ཐེག་ཆེན་འགའ་ཞིག་གིས་བསྐོར་བ། སྐུ་འོད་ཀྱིས་ཁམས་གསུམ་གསལ་བར་བྱེད་པ། ཡིད་དྲན་པ་ཙམ་གྱིས་རྒྱུ་འབྲས་ཀྱི་གནས་དང་། འཁོར་བ་དང་ངན་སོང་འཇོམས་ནུས་པ། ནད་མཚོན་མུ་གེ་བཅོམ་ནས་གང་འདོད་དངོས་གྲུབ་སྐད་ཅིག་ལ་སྩོལ་བའི་བདག་ཉིད། ཁྱད་པར་འགྲོ་བ་ནད་ཀྱི་སྐྱབས་མགོན། འགྲོ་བ་ནད་རྣམས་འཚོ་བྱེད་སྨན་པ་རྣམས་ཀྱི་བླ་མ་བྱས་ནས། ད་འདུག་བྱས་ནས་སངས་རྒྱས་སྨན་བླ་ལ་གསོལ་བ་སྨོན་ལམ་བཏབ་པ་ཡིན་ན། དེའི་གི་མཚན་སྔགས་དང་གཟུངས་སྔགས་བགྲང་བ་ཡིན་ན་ད་ཕན་ཡོན་འདི་འདྲ་ཡོད་རེད་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་ཁྱིམ་བདག་དང་ལྡན་མ་ཟེར་གྱི་ཨ་མ་དེ་ལ་ད་བཀའ་ལན་འདུག་བྱས་ནས་གནང་བ་རེད། འདི་དོན་ཚན་གཅིག་བྱས། ད་དེའི་ཐོག་ནས་དོན་ཚན་གཅིག་ཡང་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུ་བ་ཡིན་པ་ན། དུས་རྒྱུན་དུ་ང་རང་ཚོས་སྨན་བླ་བདེ་གཤེགས་བརྒྱད་ཟེར་ན་རེད། ཡང་སྐབས་རེ་ང་རང་ཚོས་སྨན་བླ་ཆེ་འདོན་ཟེར་ནས་གསུང་གི་ཡོད་བ། སྨན་བླ་བདེ་གཤེགས་བརྒྱད་ཟེར་དུས་ཙམ་པ་ལ་ད་རྣམ་པ་ཚོས་ཐུགས་བསམ་ག་རེ་བཞེས་དགོས་རེད་ལབ་ཚེ། སངས་རྒྱས་སྨན་བླ་ཟེར་དུས་ཙམ་པ་གཅིག་རང་ཐུགས་བསམ་བཞེས་ཡོད་མ་རེད། ཡིན་ན་ཡང་གཙོ་བོ་དེ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ཁོ་རང་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ན་ད་སྨན་བླ་བདེ་གཤེགས་བརྒྱད་གསུངས་དུས། མཚན་ལེགས་རིན་ཆེན་གསེར་བཟང་མྱ་ངན་མེད། ཆོས་གྲགས་སྔོན་གྱི་སྨན་བླ་ཤཱཀྱ་ཐུབ་ཟེར་ནས། སངས་རྒྱས་ཤཱཀྱ་ཐུབ་པ་དང་། ད་སངས་རྒྱས་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡང་ཡོད་རེད། ཁོ་བརྩིས་པ་ན་སྨན་བླ་བདེ་གཤེགས་བརྒྱད་ཟེར་ནས་གསུང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་མ་བརྩིས་པ་ན་སྨན་བླ་བདེ་གཤེགས་ཆེ་བདུན་ཟེར་ནས་གསུང་གི་ཡོད་རེད། བྱས་ཙང་ད་དེའི་གི་ལོ་རྒྱུས་ཅིག་ད་ལྟ་ང་རང་ཚོ་ཡུལ་ཡངས་པ་ཅན་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ད་དེ་ག་འདྲ་ཅིག་གསུངས་ཡོད་རེད་ཟེར་ཞུས་པ་ཡིན་པས་ན། ཡུལ་ཡངས་པ་ཅན་དུ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་ནས་ལྷོད་ལྷོད་བྱས་ནས་བཞུགས་པའི་སྐབས་ཅིག་ལ། ད་བྱང་ཆུབ་སེམས་དཔའ་དཔེ་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་ཉན་ཐོས་ཀྱི་དགེ་འདུན་ཡང་མང་པོ་ཡོད་རེད། དེ་ག་ནང་བཞིན་ད་དེའི་ནང་གཙོ་བོ་གཅིག་དེ་ད་རྗེ་བཙུན་འཇམ་པའི་དབྱངས། ཕྱག་ན་རྡོ་རྗེ། སྤྱན་རས་གཟིགས། ད་ཁོ་ཚོ་གསུམ་ཡོད་བསྡད་ཡོད་རེད། དེ་འདྲ་གཅིག་གི་སྐབས་དེ་ལ་ད་རྗེ་བཙུན་འཇམ་པའི་དབྱངས་ད་ཁོ་མཁྱེན་པའི་བདག་ཉིད་ཆགས་བསྡད་ཡོད་རེད་བ། རྗེ་བཙུན་འཇམ་པའི་དབྱངས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་འདུག་བ། མ་འོངས་པ་ད་500་ཐ་མའི་གི་དུས། དུས་སྙིགས་མ། ད་དེ་རིང་ཁ་སང་ང་རང་ཚོ་དུས་རབས་21པའི་སྐབས་དེ་འདྲ་ཅིག་གི་སོ་ལ། དེ་འདྲ་ཅིག་གི་སྐབས་དེ་བ་ལ། ད་སེམས་ཅན་ཚང་མ་ལོ་ད་ཉོན་མོངས་ཆེ་རུ་འགྲོ། ཉོན་མོངས་རགས་པ་ཆགས། ཉོན་མོངས་དྲག་རུ་ཕྱིན། དེ་འདྲའི་གི་རྐྱེན་པས་ད་ནད་དང་ན་ཚ་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་ཚོ་ལ་སྐྱོབ་ཡས་ཀྱི་ཐབས་ལམ་འདྲ་ཅིག་ག་རེ་ཡོད་རེད་ཟེར་ནས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་ཡུལ་ཡངས་པ་ཅན་དུ་འདུག་ཟེར་ནས་བཀའ་འདྲི་ཞུས་པ་རེད། བཀའ་འདྲི་ཞུས་ཡོང་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་ལན་ག་རེ་གནང་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། བཀའ་ལན་རྡོག་རྡོག་ཞིག་གནང་ཡོད་མ་རེད། ད་གང་ལྟར་ཀྱང་། དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་བྱས། བྱང་ཆུབ་སེམས་དཔའ་མང་པོ་བྱས། ཨ་ནི་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཁོ་རང་ཚང་མ་མཉམ་དུ་ག་རེ་གསུངས་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། སྨན་བླ་བདེ་གཤེགས། སྨན་བླ་ཆེ་འདོན་གྱི་ཆོས་སྐོར་ཅིག་གསུངས་ཡོད་རེད། ད་སྨན་བླ་ཆེ་འདོན་གྱི་ཆོས་སྐོར་གསུངས་ཟེར་ཚེ་ཆོས་སྐོར་ད་ལྟ་རྡོག་རྡོག་འདི་རེད་ཟེར་ངས་རྣམ་པ་ཚོ་ལ་ཞུ་ཡས་ཟེར་མེད། ད་དེའི་ནང་དོན་ཚན་གཅིག་ངས་རྣམ་པ་ཚོ་ལ་ད་འདི་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཀྱི་གཞོན་ནུ་བློ་གྲོས་མཐའ་ཡས་ཞུ་བའི་གང་ཟག་དེ་བྱང་ཆུབ་སེམས་དཔའ་ཀརྨ་དྲི་མེད་འོད་ཆགས། བྱང་ཆུབ་སེམས་དཔའ་ཀརྨ་དྲི་མེད་འོད་དེ་སངས་རྒྱས་སྨན་བླ་ཆགས་འདུག་བ། བྱང་ཆུབ་སེམས་དཔའ་ཀརྨ་དྲི་མེད་འོད་དེ་སངས་རྒྱས་སྨན་བླ་ག་རེ་བྱས་ཆགས་རེད། ཟེར་ནས་ད་ཁོ་སྨོན་ལམ་རྒྱ་ཆེན་པོ་ཞིག་བཏབ་ཡོད་རེད་ཟེར་ད་ངས་གོང་དུ་ཞུས་སོང་། དེ་གི་སྨོན་ལམ་དེ་ངས་རྣམ་པ་ཚོ་ལ་ཞིག་ཞུ་ན་ཟེར། ད་དེ་ཡང་ཁོ་ཕན་ཐོགས་ཆེན་པོ་ཞིག་འདུག་དེ་སྨོན་ལམ་དེ་མ་འདྲ་བ་ཅིག་ཡོད་རེད། སངས་རྒྱས་ད་ལྟ་དེ་བྱང་ཆུབ་སེམས་དཔའ་ཀརྨ་དྲི་མེད་འོད་ཀྱི་སྨོན་ལམ་དེ་རེད་བ་ཡ། ད་འདི་རེད་ད། དེ་རྣམ་པ་ཚོ་ཞུ་གི་ད། ཨེ་མ་བདག་སྨན་པའི་རྒྱལ་པོ་བཻ་ཌཱུརྱ་འོད་ཀྱི་རྒྱལ་པོར་གྱུར་པའི་ཚེ། བདག་གིས་གཟུངས་དང་མཚན་མཐོང་ཐོས་དྲན་ཞིང་རེག་དེ་གོམས་པའི་གང་ཟག་དེ་ལ་ནད་མེད་ཅིང་གནོད་པ་མེད་པ། ཚེ་རིང་ཞིང་ཆོས་ནོར་བདེ་བ། ཆོས་ནོར་བདེ་བ་འཕེལ་བ་དང་། མི་དགེ་བའི་སྡུག་བསྔལ་བྲལ་བ། དགེ་བ་བཅུ་ཡི་ལས་དང་ལྡན་པར་གྱུར་ཅིག། དེ་བཞིན་དུ་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དང་མྱ་ངན་དང་ཡིད་མི་བདེ་བ་དང་འཁྲུག་པ་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་དང་ཉོན་མོངས་མེད་པའི་བདེ་བ་ཐམས་ཅད་ལྡན་པར་གྱུར་ཅིག། དེ་བཞིན་དུ་བདག་ནི་འབྲེལ་ཚད་དོན་དང་ལྡན། མཐོང་བ་དོན་ལྡན། ཐོས་པ་དོན་ལྡན། དྲན་པ་དོན་ལྡན། རེག་པ་དོན་ལྡན་དང་ལྡན་པར་གྱུར་ཅིག། བདག་ལ་ཡིད་གུས་པ་དང་བདག་གི་སྐུ་རྟེན་བཞེངས་པ་སེམས་མཉམ་པར་བཞག་པས་ལྟ་ཅི་སྨོས། མ་བཞག་པས་ཀྱང་བདག་གི་མིང་བརྗོད་པ་དང་བདག་གི་ཕྱོགས་སུ་གོམ་པ་བདུན་བོར་ན། འཁོར་བ་དང་ངན་སོང་གི་སྒོ་ཁེགས་ཤིང་མཐོ་རིས་སུ་སྐྱེ་བའི་ཡོན་ཏན་ཐམས་ཅད་དང་ལྡན་ཞིང་བླ་ན་མེད་པའི་སངས་རྒྱས་ཐོབ་པར་གྱུར་ཅིག་ཟེར་ནས། ད་སྨོན་ལམ་མདོར་བསྡུས་ཞུས་ན་དེ་རེད། དེ་འདྲའི་གི་སྨོན་ལམ་དེ་སུས་བཏབ་པ་རེད་ཞུ་བ་ན་བྱང་ཆུབ་སེམས་དཔའ་ཀརྨ་དྲི་མེད་འོད་ཀྱིས་བཏབ་པ་རེད། དེ་འདྲའི་གི་སྨོན་ལམ་བཏབ་པ་དེ་ལ་བརྟེན་ནས་ཨ་ནི་ཁོ་རང་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ངོ་བོ་ལ་སངས་རྒྱས་པ་འདུག་ཟེར་ནས་བྱུང་བ་རེད། ད་འདི་རྣམ་པ་ཚོ་མཁྱེན་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། གཅིག་དེ་བྱས། ད་གཉིས་པ་ངས་གཅིག་རྣམ་པ་ཚོས་ག་རེ་ཞུ་སྙིང་བྲོ་སོང་ཞུ་བ་ན། སངས་རྒྱས་སྨན་བླ་ཁོ་རང་གི་ལོ་འདི་རེད། ཕན་ཡོན། སངས་རྒྱས་སྨན་བླ་ལ་ང་རང་ཚོས་གསོལ་བ་སྨོན་ལམ་བཏབ་པ་ན་ཕན་ཡོན་ག་རེ་ཡོད་རེད་ཟེར་ཞུ་བ། འོ་ད་འདི་གི་རྣམ་པ་ཚོར་ཅིག་ཞུ་ན་བསམ་སོང་། ཕན་ཡོན་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ཞུས་པ་ཡིན་པ་ཡིན་ན། གང་ཞིག་སྨན་པ་ཀརྨ་དྲི་མེད་འོད་ཀྱི་གཟུངས་དང་། ད་སྨན་པ་ཀརྨ་དྲི་མེད་འོད་ཟེར་ཙམ་པ་ལ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ཁོ་རང་གསུང་གི་ཡོད་རེད། མཁྱེན་གྱི་འདུག་བ་ཡ། བྱས་ཙང་གང་ཞིག་སྨན་པ་ཀརྨ་དྲི་མེད་འོད་ཀྱི་དྲི་མེད་ཀྱི་གཟུངས་དང་། མཚན་མཐོང་ཐོས་དྲན་ཞིང་རེག་པ་དང་བསྒོམ་ཞིང་བཟླས་བརྗོད་བྱས་པས། ལྟས་ངན་པ་དང་བཀྲ་མི་ཤིས་པའི་དངོས་པོ་དང་རྨི་ལམ་ངན་པ་དང་མཚན་མོ་རྩུབ་པའི་དངོས་པོ་མཐོང་བར་མི་འགྱུར་རོ། ཁོང་གི་མཚན་སྔགས་བགྲངས་ན་འོ་ད་འདི་འདྲ་རྨི་ལམ་ངན་པ་བཀྲ་མ་ཤིས་པ་འདི་འདྲ་ཡོང་གི་མ་རེད། དེ་ག་ནང་བཞིན་གང་དག་འབྱུང་བ་བཞིའི་འཇིགས་པ། གཅན་གཟན་ཁྲོ་བོའི་འཇིགས་པ། ཕ་རོལ་དམག་ཚོགས་དང་རྐུན་པོ་དང་ཆོམ་རྐུན་གྱི་འཇིགས་པ་འབྱུང་བར་མི་འགྱུར་རོ། ད་སངས་རྒྱས་སྨན་བླ་གི་མཚན་སྔགས་བགྲངས་ན་འོ་ད་དེ་འདྲ་གི་འཇིགས་པ་ཟེར་ཡོང་གི་མ་རེད། དེ་ག་ནང་བཞིན་གྱི་ནད་གདོན་བར་ཆད་ཀྱིས་མི་ཚུགས་ཤིང་འཁོར་བ་དང་ངན་སོང་ལས་གྲོལ་བར་འགྱུར་རོ། ད་མཚན་སྔགས་བགྲངས་ན་ཟེར་གྱི་ཡོད་རེད། ད་མཚན་སྔགས་མ་བགྲངས་ཉལ་བསྡད་ན་ཡོང་གི་མ་རེད། ད་ཡང་སྐལ་བ་དམན་ཅིང་ཐེག་པ་དམན། ད་འདི་རེད་འདི་རེད། དེ་ག་ནང་བཞིན་གང་དག་གཟུངས་མཚན་གྱི་ཕན་ཡོན་ལ་ཡིད་མི་ཆེས་ཤིང་ཐེ་ཚོམ་ཟ་ན། སྐལ་བ་དམན་ཅིང་ཐེག་པ་དམན་གྱི་རིགས་སོ། ཀུན་དགའ་བོ། སྨན་པའི་རྒྱལ་པོའི་གཟུངས་དང་མཚན་མཐོང་ཐོས་དྲན་རེག་བཟླས་སྒོམ་བྱེད་པ་ཤིན་ཏུ་ཉུང་། དེ་ཅི་ཕྱིར་ཞེ་ན། ཟབ་པ་དང་ཤིན་ཏུ་ཟབ་པའི་ཕྱིར་རྙེད་དཀའོ། བྱས་ནས་ད་འདི་བྱང་ཆུབ་སེམས་དཔའ་དཔལ་ལྡན་དཔལ་མོས་ཞུས་པའི་མདོ་ཟེར་བ། ད་འདིའི་ནང་ལ་སངས་རྒྱས་སྨན་བླ་གི་ཕན་ཡོན་དེ་བ་ད་འདུག་ཟེར་ནས་ཡོང་གི་འདུག་རོ་ཡ། ད་ཕལ་ཆེར་དེ་ག་ཙམ་མིན་འགྲོ། ད་དེ་རིང་ལགས་སོ། ད་དེ་རིང་འདི་མ་ངས་རྣམ་པ་ཚོ་ལ་ཞུས་ཏེ་ད་ཚང་མ་ལོ་མཐའ་གྲུབ་པའི་བཟོ་འདྲ་རེད་ཤག་ད་ཀྱི་ངས་གོང་དུ་ཅིག་དུས་ཚོད་ཏོག་ཙམ་བྱུང་ན་སྨན་བླ་མཆེད་བདུན་གྱི་སྨོན་ལམ་དེ་ངས་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་། ཞུས་པ་ཡིན། ཅིག་ཞུས་པ་ཡིན། དེ་ཡིན་ན་ཡང་ད་དུས་ཚོད་ཀྱི་རྐྱེན་པས་བྱུང་མ་སོང་རོ་ཡ། ད་དེ་བྱུང་ན་ངས་རྗེས་མ་དུས་ཚོད་ཅིག་ལ་ཞུ་གི་ཡིན། ད་དེ་རིང་གི་རྣམ་པ་ཚོ་ལ་སངས་རྒྱས་སྨན་བླ་གི་ལོ་རྒྱུས། སངས་རྒྱས་སྨན་བླ་ཡི་སྨོན་ལམ། སངས་རྒྱས་སྨན་བླ་ཡི་ཕན་ཡོན། འོ་ད་འདི་གསུམ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་མདོ་ཡི་ནང་དུ་གསུངས་བཞག་པ། མདོ་དེ་ཡང་བསམ་གྱིས་མི་ཁྱབ་པའི་གསང་བ་བསམ་གྱིས་མི་ཁྱབ་པའི་མདོ། དེ་ག་ནང་བཞིན་གྱི་དཔལ་ལྡན་དཔལ་མོས་ཞུས་པའི་མདོ་ཟེར། བྱང་ཆུབ་སེམས་དཔའ་དཔལ་ལྡན་དཔལ་མོས་ཞུས་པའི་མདོ་ཟེར། མདོ་ཚན་ཁག་གཉིས་ཀྱི་ནང་ལ་དེ་ཚོ་ཡོང་བསྡད་ཀྱི་འདུག་འོ་ད་དེ་ཚོ་དེ་རིང་ངས་རྣམ་པ་ཚོ་ལ་ཞུས་པའི་ཁུལ་དེ་འདྲ་བྱས། ལགས་སོ། དེ་རིང་ངས་གང་བཤད་པ་དེ་རྣམ་པ་ཚང་མ་ལ་ཐུགས་སྨོན་གསལ་པོ་བྱུང་ཡོད་རེ་བ་དང་སྨོན་ལམ་ཞུ་བ། རྣམ་པ་ཚོ་ལེ་ཚན་རྗེས་མ་ནང་ལྷོད་ལྷོད་བྱས་མཇལ་ཡོང་། མ་མཇལ་བར་དུ་སྐུ་གཟུགས་བདེ་གནང་དགོས། བཀྲ་ཤིས་བདེ་ལེགས།